བཀྲ་ཤིས་བདེ་ལེགས། ང་བསྟན་འཛིན་རང་སྐྱོང་ཡིན། My name is Tenzin, and I'm the winner of the Illustrators of the Future contest. བསྟན་འཛིན་རང་གྲོལ་ལགས་ནི་ཕྱི་ལོ་2021ལོའི་འཛམ་གླིང་ཡོངས་ཁྱབ་ཀྱི་རྟོག་བཟོ་རི་མོ་འགྲན་བསྡུར་ཁྲོད་ལ་གཟེངས་རྟགས་ཐོབ་མཁན་ཞིག་ཡིན། I first got an email and then I got a phone call. So, ང་ལ་དང་པོར་གློག་འཕྲིན་ཞིག་འབྱོར་བ་དང་དེ་ནས་ཁ་པར་སླེབས་སོང་། རི་མོ་དེ་དག་ཡར་འགྲན་བསྡུར་ནང་ཕུལ་ནས་དུས་ཡུན་རིང་ཙམ་ཕྱིན་པས་ངོས་ནས་བརྗེད་འདུག་བསམ་ཡུལ་ལས་འདས་པ་ལྟ་བུ་ཞིག་བྱུང་ཟེར། ཨེལ་རོན་ཧ་བར་ཌི་ཡི་མ་འོངས་རྟོག་བཟོ་རི་མོ་བའི་འགྲན་བསྡུར་ནི་ལོ་རེར་ཐེངས་བཞི་སྤེལ་བ་དང་། དུས་ཚིགས་རེ་རེའི་འགྲན་བསྡུར་ཁྲོད་དུ་འགྲན་ཞུགས་པ་གསུམ་ལ་གཟེངས་རྟགས་སྤྲོད། བསྟན་འཛིན་རང་གྲོལ་ལགས་ཀྱིས་རི་མོ་གསུམ་ན་ནིང་དགུན་དུས་ཀྱི་འགྲན་བསྡུར་ནང་བསྐུར་བ་རེད། ཁོས་རང་གི་རི་མོའི་དམིགས་བསལ་ཁྱད་ཆོས་འདི་ལྟར་བརྗོད་ཡོད། So I like to make my pieces look like they're shot from movies, you know, like Lord of the Rings. ངས་རང་གི་བརྩམས་ཆོས་ནི་གློག་བརྙན་ནང་ནས་པར་བརྒྱབ་པ་ལྟ་བུ་ཞིག་དང་། མཛུབ་དཀྲིས་རྒྱལ་པོ་ཞེས་པའི་གློག་བརྙན་དང་ཡང་ན་བཙན་བྱོལ་བརྙན་པར་ནང་ནས་པར་བརྒྱབ་པ་ལྟ་བུ་ཞིག་བཟོ་བ་ཡིན། ཡང་ན་རི་མོ་བརྩམས་ཆོས་ཕྱོགས་བསྒྲིགས་བྱས་པའི་མདུན་ངོས་སུ་བཀོད་ཡོད་པ་དེ་འདྲ་ཞིག་བྱེད་པ་ཡིན། ངས་ད་རུང་བརྩམས་ཆོས་དག་ཧ་ཅང་འཁྲུག་པོ་དང་། དེའི་ནང་ནས་འཇིག་རྟེན་གཞན་ཞིག་མཐོང་ཐུབ་པའི་ཚོར་སྣང་སྤྲོད་ཐུབ་པ་ཞིག་བྱེད་བཞིན་ཡོད་ཟེར། བསྟན་འཛིན་རང་གྲོལ་ལགས་ནི་རྒྱ་གར་དུ་སྐྱེས་ཤིང་ཁོང་གི་ཕ་མ་གཉིས་ནི་བོད་ནས་རྒྱ་གར་ལ་བཙན་བྱོལ་དུ་ཡོང་མཁན་ཡིན་ལ། རྒྱ་གར་དུ་ཟ་ཁང་གཉེར་ཏེ་བྱིས་པ་གཉིས་བོད་གཞུང་སློབ་གྲྭར་བསྐྱལ་བ་དང་། ཕྱིས་སུ་བཟའ་མི་གང་བོ་ཨ་རིར་སླེབས་ཏེ་མངའ་སྡེ་མེ་རི་ལན་ཌི་གླིང་དུ་འཚོ་སྡོད་བྱས་ཡོད། ཁོང་གི་རི་མོའི་བརྩམས་ཆོས་ལ་གཞི་རིམ་སློབ་གྲྭ་ནས་དགེ་སློབ་དང་ཆེད་ལས་མཁས་པ་མང་པོས་གདེང་འཇོག་ཚད་མཐོན་པོ་བྱས་པ་དང་། ས་གནས་དང་མངའ་སྡེ་རང་བཞིན་གྱི་གསར་གཏོད་གཟེངས་རྟགས་ཀྱང་ཐོབ་ཡོད། ཕོ་བྲང་པོ་ཏཱ་ལའི་རི་མོ་འདི་ནི་ལོ་ཁ་ཤས་ཀྱི་སྔོན་ལ་ཨ་མའི་དུས་ཆེན་དུ་བྲིས་པ་ཞིག་ཡིན་པ་དང་། སློབ་གྲྭའི་དགེ་རྒན་གྱི་ལམ་སྟོན་ལ་བརྟེན་ནས་ཨེལ་བར་ཊི་ཨའིན་སི་ཐན་མཐོ་རིམ་སློབ་འབྲིང་གི་མིག་ཤེས་སྒྱུ་རྩལ་ལྟེ་གནས་སུ་འཛུལ་ཞུགས་བྱས་ཏེ། ད་ལྟ་འཛིན་གྲྭ་12པའི་སློབ་སྦྱོང་ཁྲོད་མུ་མཐུད་དུ་རྟོག་བཟོ་རི་མོ་སློབ་གཉེར་བྱེད་བཞིན་ཡོད་པ་རེད། Maybe in the middle of high school, because before I was still, like, learning the basics, you know. ཉེ་ཆར་དེ་མཐོ་རིམ་སློབ་འབྲིང་གི་སློབ་དཀྱིལ་དུ་རི་མོ་འདི་རིགས་འབྲི་བའི་འགོ་བརྩམས་པ་ཡིན། དེའི་སྔོན་ལ་སྒམ་དང་མི་སོགས་རི་མོ་བྲིས་ཏེ་གཞི་རྩའི་རྨང་གཞི་བཏིང་བ་དང་། ཡག་ཏུ་ཕྱིན་རྗེས་རྟོག་བཟོ་རི་མོ་ལམ་ལ་ཞུགས་པ་ཡིན་ཟེར། བསྟན་འཛིན་རང་གྲོལ་གྱི་རི་མོ་ནི་དཔེ་དེབ་ཀྱི་མགོ་ཤོག་ཏུ་ཡང་ཐོན་ཡོད་པ་དང་། རྟོག་བཟོ་རི་མོ་སྒྱུ་རྩལ་པའི་ཁྲོད་དོ་སྣང་བྱ་ཡུལ་ཞིག་ཆགས་ཡོད། འཛམ་གླིང་གང་ས་ནས་ཡོང་བའི་གཟེངས་རྟགས་ཐོབ་མཁན་12པོ་དེ་ཕྱི་ཟླ་4པའི་ནང་ཨ་རིའི་མངའ་སྡེ་ཁ་ལི་ཧྥོར་ནི་ཡའི་ནང་དུ་མཉམ་འཛོམས་དང་། བདུན་གཅིག་གི་རིང་ཆེད་སྦྱོང་བྱས་ནས་མཐའ་མའི་རྟིང་རྩོད་བྱ་རྒྱུ་ཡིན་པ་རེད། Yeah, I think it's gonna be, like, very important to my ངས་བལྟས་ན་བདུན་གཅིག་རིང་གི་ཆེད་ལས་སྦྱོང་བརྡར་དེ་ངའི་སྒྱུ་རྩལ་མདུན་ལམ་ལ་གལ་འགངས་ཆེན་པོ་ཞིག་ཆགས་རྒྱུ་རེད། འབྲེལ་མཐུད་གསར་པ་ཡོང་རྒྱུ་དང་། ཆེད་ལས་སྒྱུ་རྩལ་པ་མང་པོ་མདུན་ནས་སློབ་སྦྱོང་གི་གོ་སྐབས་ཐོབ་རྒྱུ་ཡིན་པས། ཆེད་ལས་འདིའི་ཐད་ཀྱི་མདུན་ལམ་ཞིག་འཚོལ་རྒྱུར་ཕན་ཐོགས་ཆེན་པོ་ཡོང་ངེས་རེད་བསམ་ཞེས་བརྗོད་ཡོད། ཨེ་རོན་ཧ་བར་ཌི་གི་ལོ་འཁོར་ཚོགས་འདུའི་སྟེང་དུ་རྩོམ་པ་པོ་དང་རྟོག་བཟོ་རི་མོ་བ་ཕུལ་དུ་བྱུང་བར་གཟེངས་རྟགས་འབུལ་བ་དང་། 1985ལོ་ནས་བཟུང་མཛད་སྒོ་དེ་མངའ་སྡེ་ཁ་ལི་ཧྥོར་ནི་ཡ་གི་གློག་བརྙན་གྱི་ཕ་ས་ཧོ་ལི་ཝུ་ཌི་གི་ས་ཁུལ་དུ་འཚོགས་བཞིན་པ་རེད།